བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་དེ་བཞིན་ཐོག་མར་ཕྱི་ལོ་1959་ལོར་གསར་འཛུགས་བསྐྱངས་པ་ཞིག་རེད། བདེ་སྲུང་ལས་ཁུངས་ཀྱི་གཅིག་ད་ལས་འགན་གཙོ་བོ་བཟོ་འདྲ་དེ་ང་ཚོས་ད་ལྟ་གཅིག་ཁག་གསུམ་བཟོ་འདྲ་ཞིག་ང་ཚོས་ད་ལྟ་བརྩི་བསྡད་ཀྱི་ཡོད། བྱེད་དུས་གཙོ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་གི་སྐུའི་ཉེན་སྲུང་དེ་ཞུ་ཡ་དེ་ད་གཙོ་ཆེ་ཤོས་བཟོ་འདྲ་ཅིག་ཆགས་བསྡད་ཀྱི་ཡོད། ད་དེ་གཙོ་བོ་རྒྱ་གར་གཞུང་གི་མི་ཐུགས་ཁུར་བཞེས་འགྲོ་གི་རེད། ཡིན་ནའི་ང་ཚོའི་བདེ་སྲུང་ལས་ཁུངས་རེད། བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་གཅིག་དེའི་ཐོག་ལ་མཐུན་འགྱུར་ཞུ་དགོས་ཡ་ག་རེ་འདུག་རྒྱ་གར་གཞུང་ལ་ཡ་གཅིག་རམ་འདེགས་ཞུ་དགོས་ཡ་ག་རེ་འདུག་ང་རང་ཚོའི་ཕྱི་ནང་གསང་གསུམ་གྱི་གནས་ཚུལ་ག་རེ་འདུག་དེ་ཚོ་ཡ་སྙན་སེང་ཞུ་དགོས་ཡ་དེ་ང་ཚོའི་ཨང་དང་པོ་བཟོ་འདྲ་ཆགས་བསྡད་ཀྱི་ཡོད། དེ་ནས་ལས་འགན་གཉིས་པ་བཟོ་འདྲ་དེ་གཅིག་ད་བོད་ནང་ལོགས་ལ་དེང་སང་ད་རྒྱ་ནག་གཞུང་གིས་གཅིག་གི་གདུག་རྩུབ་ཀྱི་ད་སྲིད་བྱུས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་གཅིག་ད་དམིགས་བསལ་གྱི་འགྲོ་བ་མིའི་ཐོབ་ཐང་གཙོས་པའི་ད་གཅིག་བོད་ཀྱི་ཁོར་ཡུག་དང་དཔལ་འབྱོར་དང་བོད་མིའི་འཚོ་བ་དང་ཆོས་དང་རིག་གཞུང་དང་གཙོས་པའི་ད་གང་ཅི་དེ་འདྲའི་མང་པོ་དེ་ལ་གཅིག་གི་གཏོར་བཅོམ་དང་ད་སྲིད་བྱུས་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་དུས། དེའི་ཐོག་ལ་ང་ཚོས་ཀྱི་གཅིག་ག་རེ་ག་རེ་འགྲོ་གི་འདུག་འགྱུར་བ་འགྲོ་ག་རེ་འགྲོ་གི་འདུག་དེའི་ཐོག་ལ་རྟོག་ཞིབ་བྱས་ཏེ། ད་ཨང་གཉིས་པ་བཟོ་འདྲ་ཅིག་བྱས། ཨ་ནི་གསུམ་པ་བཟོ་འདྲ་དེ་ང་ཚོ་ད་བཙན་བྱོལ་ནང་ལོགས་ལ་ད་ལྟ་ང་ཚོའི་རྒྱལ་ཁབ་ཕལ་ཆེར་39་གཡས་གཡོན་ནང་ལོགས་ལ་བོད་པ་བཙན་བྱོལ་འདུག་ཟེར་ནས་གནས་བསྡད་ཀྱི་ཡོད་རེད། བྱས་དུས་དེའི་ནང་ལོགས་ལ་ཅིག་ད་ང་རང་ཚོའི་བཟང་ངན་གྱི་གནས་ཚུལ་ག་འདྲ་ཞིག་འགྲོ་གི་འདུག་དེའི་ཐོག་ལ་ཅིག་འགྱུར་བ་འགྲོ་ག་འགྲོ་གི་འདུག་དེའི་ཐོག་ལ་ཅིག་བརྟག་ཞིབ་བྱེད་ཡ་བཟོ་འདྲ་དེ་དེ་བྱས་ནས་ད་ལས་འགན་གཙོ་བོ་ཁག་གསུམ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ཆར་བཀའ་བློན་དང་དྲུང་ཆེ་རྣམ་གཉིས་ཀྱིས་དབུས་ལས་བྱེད་རྣམ་པའི་རྒྱུན་ལྡན་གྱི་ཞུ་སྒོ་ཁག་སྒྲུབ་བཞིན་ཡོད་པ་དང་། ལས་ཁུངས་ཀྱི་ཁྱབ་ཁོངས་སུ་རྡ་རམ་ས་ལ་མེག་ལོར་གྷན་ཇི་བདེ་སྲུང་ཡན་ལག་ལས་ཁུངས་དང་། དབྱིན་བོད་ཚིག་ཐོ་དང་དཔྱད་ཞིབ་སྡེ་ཚན། སྣེ་ལེན་འབྲེལ་མཐུད་ཁང་བཅས་ཡན་ལག་སྡེ་ཚན་གསུམ་ཡོད་པ་རེད། བདེ་སྲུང་ཡན་ལག་ལས་ཁུངས་ཟེར་ནས་ད་ལྟ་མེག་ལོར་གྷན་ཇི་ལ་འདུག་ཟེར་ནས་ཆགས་བསྡད་ཡོད་རེད། ད་དེ་ཁོ་རང་ཚོའི་གི་ལས་འགན་ཅིག་གཙོ་བོ་བཟོ་འདྲ་དེ་ང་རང་ཚོའི་ད་ལྟ་བཙན་བྱོལ་ནང་དམིགས་བསལ་རྒྱ་གར་ནང་གནས་བསྡད་མཁན་ཁོ་རང་ཚོའི་གི་ཅིག་སྐྱབས་བཅོལ་གྱི་ཡིག་ཆ་དེ་ཚོ་ཡར་མར་ཅིག་མཐུན་འགྱུར་ཞུ་ཡ་གསར་པ་བཟོ་ཡ་རེད། དེ་བ་དུས་འགྱངས་ཞུ་ཡ་རེད། ཨ་ནི་དེ་འདྲ་ཅིག་ཡིག་རྨོངས་ཡིན་པའི་དེ་ཚོ་ལ་ཅིག་ཡ་དཀའ་ངལ་སེལ་ཡ་བཟོ་འདྲ་དེ་དེ་འདྲའི་ཐོག་ལ་ང་ཚོས་མཐུན་འགྱུར་ཞུ་བསྡད་ཀྱི་ཡོད་རེད། ཨ་ནི་དེའི་ཐོག་ལ་ཨ་ནི་ཅིག་ང་ཚོས་ལག་དེབ་གསལ་པོ་བཟོ་ཡ་ཡར་མར་ཕྱི་སྐྱོད་བཀའ་འཁྲོལ་ཞུ་ཡ་བཟོ་འདྲ་དེ་དེ་འདྲའི་ཐོག་ལ་ང་ཚོས་ཅིག་བྱས། ཨ་ནི་ཅིག་ལས་འགན་གལ་ཆེ་བཟོ་འདྲ་དེ། ད་སྐྱབས་མགོན་རིན་པོ་ཆེ་གི་ཅིག་རྡ་རམ་ས་ལ་བཞུགས་སྒར་གཙོས་པའི་ཨ་ནི་གནས་མཆོག་རྡོ་རྗེ་གདན་རེད། ཨ་ནི་རྒྱ་གར་ས་ཕྱོགས་ག་བ་ལ་གསུང་ཆོས་དང་མཛད་འཕྲིན་ག་འདྲ་ཞུས་ཡོད་པ་དེའི་ཐོག་ལ་ང་ཚོས་ཅིག་ཕྱག་འཁྱེར་བཟོ་ཡ་དང་ཕྱི་ནང་གི་མི་ད་དེ་འདྲའི་མང་པོ་ཞེ་པོ་ཅིག་ཆོས་ཞུ་བཅར་བསྡད་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ཕྱག་འཁྱེར་བཟོ་ཡ་དང་དེ་ཚང་མ་ང་ཚོས་ཀྱི་མཐུན་འགྱུར་ཞུ་ཡ་དེ་ད་གཙོ་བོ་བདེ་སྲུང་ཡན་ལག་གི་ལས་འགན་བཟོ་འདྲ་ཆགས་བསྡད་ཡོད་རེད། དེ་ནས་ད་ལྟ་དེ་ཚན་པ་གཉིས་པ་གཅིག་སྡེ་ཚན་གཅིག་དེ་ང་ཚོས་ད་ལྟ་ཚིག་ཐོ་དང་དཔྱད་ཞིབ་ཚན་པ་ཟེར་ཅིག་ང་ཚོས་ད་ལྟ་དེ་མེག་ལོར་གྷན་ཇི་ལ་གཅིག་ཡོད། བྱས་དུས་ཁོ་རང་ཚོས་ད་ཅིག་ལས་འགན་གཙོ་བོ་འདྲ་བོ་དེ་ད་ལྟ་བོད་ནས་ཚུར་ཕེབས་མཁན་དེ་ཚོ་གི་ནང་ལོགས་ལ་ཅིག་ད་ཅིག་བོད་ནང་ལོགས་གནས་ཚུལ་ག་འདྲ་ཞིག་འདུག་ཅིག་དེ་ཚོ་ཚང་མ་མར་བཀའ་འདྲི་ཞུ་ཡ་བཟོ་འདྲ་དེ་གཙོ་བོ་བྱས། ཨ་ནི་ཅིག་བྱས་པ་ད་ཅིག་མི་བཟང་ངན་ག་འདྲ་འདུག་དེ་ཚོའི་ཐོག་ལ་གནས་ཚུལ་བརྟག་ཞིབ་བྱེད་ཡ་བཟོ་འདྲ་དེ་ཁོ་རང་ཚོ་གི་ལས་འགན་ཆགས་བསྡད་ཡོད་རེད། དེ་ནས་ང་ཚོས་ཅིག་ད་ཡང་ཅིག་ལས་ཁུངས་རྒྱ་ཆེ་ཅིག་དེ་ང་ཚོའི་ཁྱབ་ཁོངས་ཡིན་པ་དེ་དབུས་སྣེ་ལེན་འབྲེལ་མཐུད་ཁང་དེ་ང་ཚོས་ཆགས་བསྡད་ཡོད་རེད། ད་དབུས་སྣེ་ལེན་འབྲེལ་མཐུད་ཁང་དེ་1900་ཕལ་ཆེར་91་ཡོད་འདུག་ཅིག་ལ་ད་དངོས་སུ་མར་བཙུགས་བྱས་ནས། གཙོ་བོ་དེ་གང་ཅི་བོད་ནས་ཚུར་ཕེབས་མཁན་ཁོ་རང་ཚོའི་གི་ཅིག་ད་ཅིག་དཀའ་ངལ་མང་པོ་ཞེ་པོ་ཅིག་བརྒྱབ་ནས་བོད་ནས་ཚུར་ཕེབས། དེ་བཙན་བྱོལ་ལ་ཕེབས་མ་ཐག་ང་ཚོའི་གི་དུ་བ་ཅིག་ད་མཐུན་འགྱུར་ཞུ་དགོས་ཡ་རེད། ད་གཙོ་བོ་མཐུན་འགྱུར་ཞུ་དགོས་ཡ་ནང་དུ་སྣ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཛ་དྲག་གི་ཅིག་དུ་བ་ད་འཕྲོད་བསྟེན་དང་ཨ་ནི་སོ་སོའི་དུ་བ་ཅིག་ད་ལྟོ་གོས་དུ་བ་ཐོག་ལ་ག་རེ་ཅིག་ཕྱག་རོགས་ཞུ་དགོས་ཡ་དེ་གཙོ་བོ་དེ་བྱས། ཨ་ནི་དེའི་གཞུག་ལ་ང་ཚོས་ད་དོ་བདག་སོ་སོ་སློབ་གྲྭ་ལ་ཕེབས་མཁན་ཡོད་རེད། ཁ་ཤས་དུ་བ་དགོན་སྡེ་ཁག་ལ་སློབ་གཉེར་གནང་ག་ཕེབས་མཁན་ཡོད་རེད། བྱེད་དུས་ཡང་ཁ་ཤས་དུ་བ་གནས་སྐོར་བྱས་ནས་ཕར་ལོག་ཕེབས་མཁན་ཡོད་རེད། བྱེད་དུས་དེ་འདྲས་མང་པོ་ཞུ་དུས་དེ་ཚོའི་ཐོག་ལ་ང་ཚོས་ཅིག་ག་རེ་ག་རེ་མཐུན་འགྱུར་ཞུ་ཐུབ་ཀྱི་འདུག་བྱེད་དུས་དེ་ད་ཅིག་ལས་ཀ་རྒྱ་ཆེན་པོ་ཨ་ནི་ཡང་ཅིག་ཁོ་དཔེ་ཛ་དྲག་ཛ་དྲག་ངང་ལ་ཅིག་དུས་ཚོད་ཐུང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 ་ངང་ལ་དུ་བ་ག་རེ་ན་དུ་བ་མཐུན་འགྱུར་ཞུ་དགོས་བཟོ་འདྲ་དེ་འདྲའི་གནས་སྟངས་ཆགས་དུས་ད་ལྟ་ཅིག་འདས་པའི་ད་ལོ་30་ལྷག་ནང་ལོགས་ལ། སྣེ་ལེན་ཁང་གི་དངོས་གནས་ཧ་ལས་པའི་གི་ད་ལྟ་ལས་ཀ་རླབས་ཆེན་པོ་བྱས་ཡོད་པ་ཅིག་ང་ཚོས་དེ་འདྲ་ཅིག་ངོས་འཛིན་ཞུ་གི་ཡོད། ད་ལྟ་སྣེ་ལེན་རང་གི་དབུས་སྣེ་ལེན་ཁྱབ་ཁོངས་བྱས་ནས་ཅིག་ད་ལྟ་གཙོ་བོ་དེ་བལ་ཡུལ་ནང་ལ་སྣེ་ལེན་ཡན་ལག་ཁང་ཅིག་བྱས། ཨ་ནི་དེ་དང་ཆབས་ཅིག་ལྡི་ལི་སྣེ་ལེན་ཁང་ཅིག་བྱས་ནས་སྣེ་ལེན་ད་ཅིག་ཁོ་རང་དབུས་སྣེ་ལེན་ཁོངས་གཏོགས་ལ་ཡང་ཁྱབ་ཁོངས་ཚན་པ་གཉིས་བཟོ་འདྲ་དེ་འདྲ་ཆགས་བསྡད་ཡོད་རེད། དེ་ནས་ད་ཅིག་ཉེ་བའི་ཆར་ལ་ད་ལྟ་གང་ཅི་སྣེ་ལེན་ཁང་ང་ཚོ་དེ་དབུས་སྣེ་ལེན་ཁང་དེ་དེའི་ནང་ལོགས་ལ་ད་ལྟ་ང་ཚོས་དེ་ཅིག་ཡོད་རེད། ད་སྦྱོང་བརྡར་དང་ཞབས་ཞུ་ལྟེ་གནས་ཁང་ཟེར་གྱི་གསར་པ་བཙུགས་པ་རེད། ད་འདི་ཅིག་གི་བཀའ་ཤག་གི་དགོངས་པ་གཞིར་བཟུང་བྱས་བྱས་ནས་ཕ་ག་ལ་ང་རང་ཚོའི་ལས་བྱེད་ཅིག་གསར་པ་འཛུལ་མཁན་དེ་ཚོ་ལ་ཟབ་སྦྱོང་གནང་ཡ། ཨ་ནི་དེ་ཅིག་ལྷན་ཁང་ཁག་གི་འདུག་པ་ཚོགས་འདུ་དང་ཟབ་སྦྱོང་དེ་འདྲའི་གོ་སྒྲིག་ཞུ་དགོས་ཡ་དེ་ཚོ་ཆ་ཚང་ཕ་ག་ལ་ང་ཚོས་གནང་ཡ་བཟོ་འདྲ་ཅིག་དེ་གོ་སྒྲིག་ཞུ་དང་ཞུ་བཞིན་པ་བཟོ་འདྲ་བྱས། ཨ་ནི་ད་གཙོ་བོ་ཕ་དེ་དང་འབྲེལ་བ་ཡོད་པའི་ཐོག་ནས་ཕ་སྣེ་ལེན་འགན་འཛིན་ཟུར་དུ་བཙུགས་བྱས་ནས་ཁོ་རང་གི་དེའི་ཐོག་ལ་ཉི་མ་རེ་རེ་གི་ཕྱག་ལས་དེ་ཚོ་སྣེ་ལེན་འགན་འཛིན་རང་ནས་ཐད་ཀར་གནང་། ཨ་ནི་ཆེ་ས་ཆེ་ས་དང་ཅིག་འདུག་པ་ལས་ཁུངས་དང་འབྲེལ་བ་ཡོད་དུས་ནི་ང་ཚོས་ཡ་བཀའ་ཤག་ལ་ཡ་སྙན་སེང་ཞུ་ཡ་བཟོ་འདྲ་དེ་འདྲ་ཞིག་གནང་བསྡད་དགོས་རེད། བྱས་དུས་ད་ད་ལྟ་བར་དུ་ང་ཚོས་གང་ཅི་ཕྱོགས་ཡོངས་ནས་ཞུས་པ་ན་བདེ་སྲུང་ལས་ཁུངས་བཙུགས་པ་ནས་བྱས་ནས་ཁོ་ཅིག་གི་འགྱུར་བ་བཟོ་འདྲ་ཅིག་ཏན་ཏན་མང་པོ་ཅིག་ཕྱིན་ཡོད་རེད། ད་ག་ནང་བཞིན་ད་དེའི་ཐོག་ལ་ལས་ཀ་དེ་སྔ་མ་དང་མ་འདྲ་བ་ཏོག་ཙམ་རྙོག་གླེང་ཅིག་ག་རེ་ན་ད་དེ་བ་ཅིག་ལ་གཞི་རྒྱ་ཆེ་རུ་ཕྱིན་པའི་བཟོ་འདྲ་ཅིག་དེ་བ་ཅིག་སྤྱི་ཚོགས་འཁྲུག་ཆ་དོད་པོ་ཕྱིན་པའི་བཟོ་འདྲ་ཅིག་ཨ་ནི་དམིགས་བསལ་གྱི་རྒྱ་ནག་གཞུང་གི་ངོས་ནས་ཚུར་ང་ཚོ་ལ་ཅིག་སིམ་འཛུལ་བྱས་ཡ་རེད། དེའི་ཐོག་ལ་ཅིག་དེ་བ་ལ་ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་དང་འབྲེལ་བའི་ཐོག་ལ་ཅིག་གནད་དོན་ཁག་དེ་ཚོ་ལ་ད་ཛ་དྲག་ཅིག་མཐོང་བསྡད་ཀྱི་འདུག་བྱས་དུས་དེ་འདྲའི་ཐོག་ལ་ང་ཚོས་ད་ད་ལྟ་བདེ་སྲུང་ལས་ཁུངས་གང་ཅི་བཙུགས་པ་ནས་བྱས་ནས་ད་བཀའ་ཟུར་རེད། དྲུང་ཆེ་ཟུར་པ་ད་ཚང་མས་ཀྱི་དེའི་ཐོག་ལ་སྐུ་ལས་ཧ་ལས་པ་བསྐྱོན་ཡོད་པ་དེ་ད་ད་ལྟ་ང་ཚོས་ཅིག་མི་རབས་གཞོན་པ་མང་ང་དེ་རྒྱ་གར་ནང་ལ་འཚར་ལོངས་བྱས་པ་དེ་འདྲ་ཅིག་གིས་ཅིག་ད་མུ་མཐུད་གང་ཅི་ཅིག་སྔོན་མའི་གི་གང་ཕྱག་ལས་རྒྱ་ཆེན་པོ་གནང་བཞག་པ་དེའི་ཐོག་ལ་ད་དུང་གང་ཐུབ་ཐུབ་ཀྱིས་ཅིག་རྒྱ་སྐྱེད་བཏང་ཡ་དང་དེའི་ཐོག་ལ་ཅིག་ནུས་པ་ད་དུང་ཆེ་རུ་བཏོན་ཡ་གི་ང་ཚོས་ད་ལྟ་འབད་བརྩོན་ཞུས་དང་ཞུ་བཞིན་པ་ཡིན་ཞུ་ཡ།